སྐུ་བཟང་པོ་ལྷན་རྒྱས་ཐམས་ཅད་གང་པོ་ལོ། དེ་རིང་ངས་ལྷན་རྒྱས་ཚོའི་སྐུ་མདུན་ལོ། རྒྱལ་སྲས་དངུལ་ཆུ་ཐོགས་མེད་ཀྱི་བཟང་པོ་གི་མཛད་གནང་གནང་བའི་རྒྱལ་སྲས་ལག་ལེན་སྐོར་དེ་བསྡུས་བསྡུས་བྱས་ཏེ་ཞུ་བཞིན་ཡིན། ད་རྒྱལ་སྲས་དངུལ་ཆུ་ཐོགས་མེད་ཟེར་མཁན་དེ་བོད་གངས་ཅན་ལྗོངས་ཀྱི་མཁས་པོ་ཅིག་རེད། ད་འོ་འདི་གི་རྣམ་ཐར་དེ་ལྷན་རྒྱས་ཚོ་ལ་ངས་ལས་ར་འོ་དེ་ཡུ་ཊུབ་ནང་བཞག་ཅིག་ཨ་ན་འདེགས་བཞག་ཡིན། ལྷན་རྒྱས་ཚོ་གཟིགས་ཆོག་པས། དེ་ཨ་ན་ལས་ད་རྒྱལ་སྲས་དངུལ་ཆུ་ཐོགས་མེད་ཀྱི་མཛད་གནང་གནང་བའི་རྒྱལ་སྲས་ལག་ལེན་ལབ་མཁན་དེ་གང་པོ་ཟེར་ན། ད་ངས་ལས་དེ་རྒྱལ་སྲས་ལག་ལེན་ལབ་ད་བས། རྒྱལ་སྲས་རྒྱལ་ལབ་མཁན་དེ་རྒྱལ་བ་རྫོགས་པའི་སངས་རྒྱས་ལ་རྒྱལ་བ་ལབ་ད་བས། གང་མིན་ཟེར་ན་སངས་རྒྱས་བཅོམ་ལྡན་འདས་དེ་རྒྱལ་ཁ་ཐོབ་པ་བས། ག་ན་ལས་རྒྱལ་ཁ་ཐོབ་པོ་ལབ་པ་ཅིག་ནི། སངས་རྒྱས་བཅོམ་ལྡན་འདས་དེ་བདུད་བཞི་ལས་རྣམ་པར་རྒྱལ་བས་ན་རྒྱལ་བ་ལབ་ད་བས། བདུད་བཞི་ལབ་པའི་གང་ཉོན་མོངས་པའི་བདུད། འཆི་བདག་གི་བདུད། ཕུང་པོའི་བདུད། ལྷའི་བུའི་བདུད་ལབ་སྟེ། འོ་དེ་ལས་རྣམ་པར་རྒྱལ་བ་རྒྱལ་ཁ་ཐོབ་པ་བས། ཡ་སོང་ཙང་རྒྱལ་ལབ་མཁན་འོ་དེ་བས། སྲས་ལབ་མཁན་དེ་སངས་རྒྱས་ཀྱི་སྐུ་ཡི་སྲས། གསུང་གི་སྲས། ཐུགས་ཀྱི་སྲས་ལབ་སྟེ་ཡོད་མཁན་བས། ད་ལྟ་འདི་སྲས་ལབ་མཁན་དེ་རྒྱལ་བའི་སྲས་སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ་ལ་གོ་ཤེས་པས། ཐུགས་ཀྱི་སྲས་བྱང་ཆུབ་སེམས་དཔའ། ལག་ལེན་ལབ་མཁན་དེ་ཉམས་ལེན་བས། ལག་ལེན་སོ་བདུན་མ་ལབ་ད་བས། ལག་ལེན་ལབ་པ་ཅིག་ནི་བྱང་ཆུབ་སེམས་དཔའི་གི་ཨ་ཏང་ནང་ཁྱེད་ཀྱི་ཉམས་ལེན་ཚུ་ཡིན་ག་ལ། དེ་འོ་དེ་སངས་རྒྱས་གོ་འཕང་ཐོབ་བྱེད་ཀྱི་ཉམས་ལེན་བས། ད་སོ་བདུན་མ་ལབ་པ་ཅིག་བྱང་ཆུབ་སེམས་དཔའི་གི་ཉམས་ལེན་སྐྱེས་བུ་ཅིག་ཡོད་མཁན་བས། འོ་དེ་ནང་བཞག་ལས་བསྡུས་བསྡུས་བས་དེ་ག་སོ་བདུན་ལབ་དེ་37ཡོད་མཁན་བས། འོ་ན་ཉམས་ལེན་ནང་ཁྱེད་ཀྱི་ཡིན་ག་ཨ་ཏང་རྒྱལ་ཆེན། ད་དེ་ལྷན་རྒྱས་ཚོར་ཞུས་པ་བྱས་ན་འོ་དེ་ཡ་ས་བཅད་གསུམ་གྱི་སྐོར་ལ་ཞུ་བཞིན་ཡིན། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མ་དགེ་བ་མཇུག་གི་དོན་ལབ་ཀྱི་ས་བཅད་གསུམ་ནང་བཞག་ཐོག་མར་དགེ་བ་ཀླད་ཀྱི་དོན་ནང་བཞག་ག་མི་ཟེར་ན་མཆོད་པར་བརྗོད་པ་དང་དེ་འོ་ན་ལས་རྩོམ་པ་དམ་བཅའ་བ་ལབ་དེ་གཉིས་ཡོང་ཞེས་པས། ད་མཆོད་པར་བརྗོད་དགོས་ཞེས་ལ་འོ་དེ་རྒྱ་གར་ནང་བཞག་མཆོད་པར་བརྗོད་བཞག་ཡིན། འོ་ན་ལས་བོད་སྐད་ནང་བཞག་མཆོད་པར་བརྗོད་བཞག་ཡིན། རྒྱ་སྐད་ནང་བཞག་དེ་ག་མི་ཟེར་ནི་ན་མོ་ལོ་ཀེ་ཤྭ་ར་ཡ་ལབ་ད་བས། འོ་དེ་ཡང་རྒྱ་སྐད་ནང་བཞག་མཆོད་པར་བརྗོད་དགོས་ཤེས་ཀྱི་རྒྱུ་མཚན་ག་མི་ཟེར་ན། ད་རྒྱ་གར་སྐད་ལབ་པ་ཅིག་ནི་སཾ་སྐྲྀ་ཏ་ལེགས་པར་སྦྱར་བ་ལྷ་ཡི་སྐད་སཾ་སྐྲྀ་ཏ་སྐད་རེད་པས། འོ་དེ་ལ་བག་ཆགས་བཞག་ཤེས། ལོ་ཙཱ་བ་རྣམས་ཀྱི་དྲིན་དྲན་ཤེས། རྩོམ་པ་མཐར་ཕྱིན་པ་འོང་ཤེས། འོ་དེའི་རྒྱུ་མཚན་གྱིས་རྒྱ་སྐད་ནང་བཞག་མཆོད་པར་བརྗོད་ཤེས་ཀྱི་རྒྱུ་མཚན་དེ་འོ་དེ་བས། ད་ན་མོ་ཟེར་ན་ག་མི་ཟེར་ན་ཕྱག་འཚལ་བའི་དོན། ང་ཚོ་ཕྱག་འཚལ་ཤེས་འོ་དེ་ལ་གོ་ཤེས། ལོ་ཀེ་ཤྭ་ར་ཟེར་བ་ཅིག་ནི་འཇིག་རྟེན་དབང་ཕྱུག་ལབ་པ་བས། ད་ལྟ་འདིའི་འཇིག་རྟེན་དབང་ཕྱུག་ལབ་པ་ཅིག་ནི་འཕགས་པ་སྤྱན་རས་གཟིགས་ལ་གོ་ཤེས་བས་ལ། ན་མོ་ལོ་ཀེ་ཤྭ་ར་ཡེ་ལབ་མཁན་འདི་འོ་དེ་ལ་ལབ་པ་བས། དོན་དག་ཚུར་བསྒྱུར་བ་ཅིག་ནི་ག་མི་ཟེར་ན་འཇིག་རྟེན་དབང་ཕྱུག་ལ་ཕྱག་འཚལ་ལོ་ལབ་པ་བས། འོ་ན་ལས་ད་བོད་སྐད་ནང་བཞག་མཆོད་པར་བརྗོད་པ་དེ་ཞུ་བ་ཅིག་ནི། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པའི། བླ་མ་མཆོག་དང་སྤྱན་རས་གཟིགས་དབང་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ལབ་སྟེ་གསུངས་བཞག་ཡིན། དེ་འོ་དེ་ཕྱག་འཚལ་ལོ་ལབ་པ། དེ་འོ་དེ་དེ་བཀའ་ལ་ཕྱག་འཚལ་ལོ་ལབ་པ་ཅིག་ནི། ད་འོ་དེ་བླ་མ་མཆོག་དང་སྤྱན་རས་གཟིགས་དབང་ལ། རང་གི་རྩ་བའི་བླ་མ་དང་འོ་ན་ལས་འཕགས་པ་སྤྱན་རས་གཟིགས། འོ་དེ་ཡང་རང་གི་རྩ་བའི་བླ་མ་དང་འཕགས་པ་སྤྱན་རས་གཟིགས་ཡ་ཁྱད་ད་ཁྱད་ད་རང་སོ་རང་སོ་མ་ཡིན་པ། ངོ་བོ་འཕགས་པ་སྤྱན་རས་གཟིགས་ཡིན་རུང་རྣམ་པོ་དེ་རང་གི་རྩ་བའི་བླ་མ་གི་ཨ་ནི་བཟོ་དབྱིབས་རྣམ་པོ་དེ་རང་གི་རྩ་བའི་བླ་མ་འོ་དེམ་བི་གི་འོ་དེ་ལ་ཕྱག་འཚལ་འོ་ལ། ད་ཕྱག་འཚལ་ཤེས་ཀྱི་རྒྱུ་མཚན་དེ་ག་མི་ཟེར་ན་རྒྱུ་མཚན་གཉིས་ཡོད་མཁན་པས། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན། རྒྱུ་མཚན་གཉིས་ཀྱི་སྒོ་ལས་ཕྱག་འཚལ་ཡིན་གསུངས། ད་གང་གིས་ལབ་པ་ཅིག་ནི་བླ་མ་དང་གཉིས་སུ་མེད་པའི་སྤྱན་རས་གཟིགས་དང་གཉིས་སུ་མེད་པའི་གང་གིས་ལབ་རུང་འགྲིག་གི། ཡང་མིན་ནི་འཕགས་པ་སྤྱན་རས་གཟིགས་ཨ་བ་ལོ་ཀི་ཏེ་ཤྭ་ར། སྤྱན་རས་གཟིགས་གང་གིས། ཆོས་ཀུན་ལབ་པ་ནི་ཆོས་ཐམས་ཅད་ལབ་པ། ད་འོ་དེ་ཆོས་དེ་ག་མི་ཟེར་ན་ང་ཅག་ཆོས་ཆོས་ལབ་པའི་སྒང་ལ་ང་ཅག་གི་དགེ་བའི་ཆོས་དང་ཆོས་དང་ཆོས་མ་ཡིན་པའི་ཆོས་ལ་གོ་ཆེ། ད་ལྟ་དེ་འོ་དེ་ལ་གོ་བ་ལེན་པ་བྱས་ནི་མི་འགྲིག་གི་མེད། ཆོས་ལབ་མཁན་དེ་རྣམ་བཤད་རིགས་པ་ནང་བཞག་ཆོས་ནི་ཤེས་བྱ་ལམ་དང་ནི། མྱ་ངན་འདས་དང་ཡིད་ཀྱི་ཡུལ། གསུང་རབ་བྱེད་དང་བསོད་ནམས་དང་། འབྱུང་འགྱུར་ངེས་དང་ཆོས་ལུགས་ལའོ་ལབ་སྟེ་འོ་དེམ་གསུངས་བཞག་ཡོད། ཆོས་ལབ་མཁན་དེ་ཆོས་ནི་ཤེས་བྱ་ལམ་མྱ་ངན་འདས་དང་སྐྱེས་བུ་ལ་གོ་ཤེས་ཀྱི་ཡོད། ད་ལྟ་འདི་ཆོས་ལབ་མཁན་དེ་ང་ཅག་མཐོང་ཐོས་སུ་གྱུར་པའི་ཆོས། ག་ད་ང་ཅག་འཇིག་རྟེན་ནང་ན་ད་མཐོང་ཤེས་ཀྱི་ཨམ་ཅོག་གིས་ཐོས་ཤེས་ད་དེ་མཐོང་ཐོས་པའི་ཆོས་དེ་ཚོ་ཐམས་ཅད་སོང་། སྣང་སྲིད་ཀྱིས་བསྡུས་པའི་ ཆོས་ཡོད་དོ་ཅོག་ཐམས་ཅད། བདེན་པ་གཉིས་ཀྱིས་བསྡུས་པའི་ཆོས་ཐམས་ཅད། ཀུན་རྫོབ་བདེན་པ་དང་དོན་དམ་གཉིས་ཀྱིས་བསྡུས་པའི་ཆོས་ཐམས་ཅད་ལ་གོ་བ་ལེབ་རུང་འགྲིག་གི། ཆོས་ཐམས་ཅད་ལབ་པའི་གང་འོ་དེ་བས། དེ་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་ལབ་རུང་འགྲིག་གི། འགྲོ་འོང་མི་གཟིགས་ཀྱང་། འགྲོ་འོང་འགྲོ་འོང་ལབ་པ་ཅིག་འགྲོ་ལབ་པ་ཅིག་ནི་ཕ་དེ་རྒྱུ་ཞིག་འོང་ལབ་པ་དེ་ཚུར་དེ་འོང་ཞིག་ད་དོན་དམ་དང་ཀུན་རྫོབ་ལ་དེ་གཉིས་ཡོད་མཁན་པས། དོན་དམ་རང་བཞིན་ལ། དོན་དམ་གནས་ལུགས་ལ་ང་ཅག་ཕ་རྒྱུ་ཞིག་ཚུར་དེ་འོང་ཞིག་འོ་དེ་ག་རེ་མེད་མཁན་བས། ཡིན་ག་ལ་ཆོས་ཐམས་ཅད་ཀྱི་གནས་ལུགས་རང་བཞིན་ལ་འོ་དེ་མེད་མཁན་བས། འོ་དེ་མེད་པོ་དེ་ག་གིས་གཟིགས་པོ་ཟེར་ན་གཟིགས་མཁན་དེ་འཕགས་པ་སྤྱན་རས་གཟིགས། འགྲོ་འོང་མེད་པར་གཟིགས་ཀྱང་། ཆོས་ཐམས་ཅད་ཀྱི་རང་བཞིན་ལ་ཕ་དེ་རྒྱུ་ཞིག་ཚུར་དེ་འོང་ཞེས་ལབ་ཀྱི་ག་རེ་མེད་སོང་། ད་འོ་དེ་ང་ཅག་ཕ་དེ་རྒྱུ་ཞིག་ཚུར་དེ་འོང་ཞེས་ད་འོ་དེ་མེད་པ་ཅིག་ནི་ད་སེམས་ཅན་དེ་ཚོ་འཁོར་བ་ལ་ག་དེ་འཁོར་ཞེས། ང་ཅག་དགེ་བ་བསགས་ཤེས་མེད་པོ། དེ་འབྲས་བུ་ཐོབ་ཤེས་མེད་པོ། སངས་རྒྱས་ཤེས་མེད་པོ་ལབ་དེ་འོ་དེ་དྲི་བ་འོང་ཞེས་པ་ཞིག་འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ། ཀུན་རྫོབ་ཏུ། ག་མི་ཟེར་ན་ང་ཅག་ཚོགས་བསགས་ཤེས་ཡིན་ག་ལ། སྡིག་པ་བཤགས་པ་བྱ་ཤེས། དེ་ང་ཅག་ག་མི་ཟེར་ན་སངས་རྒྱས་ཤེས་དགེ་བ་བསགས་ཤེས་ཡིན་ག་འོ་དེ་ཐམས་ཅད་ཡོད་གསུངས་པ། འགྲོ་བའི་དོན་ལ་གཅིག་ཏུ། ཀུན་རྫོབ་ཏུ་འགྲོ་བ་སེམས་ཅན་གྱི་དོན་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་འགྲོ་དོན་མཛད་ཤེས་ཡིན་ག་ལ། སེམས་ཅན་གྱི་དོན་ལ་གང་ལ་མཛད་པ་འཕྲིན་ལས་བསྐྱངས་ཤེས་འོ་དེ་ཡོད་གསུངས། འོ་དེ་ལས་རྒྱུད་དེ་གི་ད་རིང་ལྷན་རྒྱས་ཚོ་ལ་བདེན་པ་གཉིས་ལབ་སྟེ་ཞུ་ཤེས་ཡིན། འོ་དེ་ཡང་རྒྱལ་སྲས་ཞི་བ་ལྷ་གི་སྤྱོད་འཇུག་ལེའུ་9་པ་ནང་བཞིན། ཀུན་རྫོབ་དང་ནི་དོན་དམ་སྟེ། དེ་ནི་བདེན་པ་གཉིས་སུ་འདོད་ལབ་སྟེ། ད་བདེན་པ་གཉིས་ལབ་སྟེ་གཉིས་ཡོད་མཁན། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ལབ་སྟེ་གཉིས་ཡོད་མཁན། ད་བདེན་པ་ལབ་མཁན་དེ་ང་ཅག་བདེན་གྲགས་ཡིན་ག་ལ། ཀུན་རྫོབ་བདེན་པ་ལབ་པ་ཅིག་ནི་ང་ཅག་ད་ལྟ་དེ་ཀུན་རྫོབ་བདེན་པ་ལ་ང་ཅག་ཕ་དེ་རྒྱུ་ཞིག་ཚུར་དེ་འོང་ཞེས་ཚོགས་བསགས་ཤེས་དགེ་བ་བསགས་ཤེས་སྡིག་པ་སྤང་ཤེས་ཡིན་ག་ལ། ཨཱརྱ་དེ་བ་གི་400་པ་ནང་བཞིན་གང་གསུངས་བཞག་ཡོད་ཟེར་ན། བསོད་ནམས་སྨིན་པ་དང་པོ་ལྡོག་བར་དུ་བདག་ནི་ལྡོག་པ་དང་། ཐ་མ་ལྟ་ཞིག་ཀུན་ལྡོག་པ། གང་གིས་ཤེས་དེ་མཁས་པ་ཡིན་གསུངས་བཞག་བསོད་ནམས་སྨིན་པ་ལབ་པ་ཅིག་ནི་ང་ཅག་སྡིག་པ་མི་དགེ་བ་ཚོ་སྤང་དགོས་ཤེས། དགེ་བ་ཚོ་བླང་ཤེས་ཡིན་ག་ལ། བསོད་ནམས་སྨིན་པ་དང་བར་དུ། ཐོག་མར་བསོད་ནམས་སྨིན་པ་མི་དགེ་བ་དེ་སྤང་དགོས་ལབ་སྟེ་གསུངས་ཤག་དེ་བར་དུ་བདག་ཏུ་ལྟ་བ་དེ་ལྡོག་ཐ་མ་ལྟ་ཞིག་ཀུན་ལྡོག་པ་དེ་མེད་པ་བཟོ་དགོས་ལབ་སྟེ་འོ་འདི་གསུངས་ཤག་ཡིན་གི། ད་རུང་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་ན་བཀའ་དང་པོ་བདེན་བཞིའི་སྐོར་གསུངས་པའི་སྐོར་བདེན་པ་བཞི་ཉམས་ལེན་གནང་དགོས་ལབ་སྟེ་གསུངས་ཤག་ཡིན་གི། འོ་འདིའི་ནང་བཞིན་ཡང་ག་མི་ཟེར་ན། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་ཐོབ་པར་བྱ། ལམ་བསྟེན་པར་བྱ་ལབ་སྟེ་གསུངས་ཤག་ཡིན་གི། ད་ངས་ལས་དེ་སངས་རྒྱས་ཀྱི་བདེན་བཞི་ཉམས་ལེན་བྱ་དགོས་གསུངས་ཤག་འོ་དེ་ཐམས་ཅད་གང་ཟེར་ན། ཐེག་པ་དམན་པ། ད་ང་ཅག་ཐེག་པ་གསུམ་ལབ་སྟེ་ཡོད་མཁན་པའི་ཕྱིར་ཉན་ཐོས་ཀྱི་ཐེག་པ། རང་སངས་རྒྱས་ཀྱི་ཐེག་པ། ཐེག་པ་ཆེན་པོ་ལབ་སྟེ། ད་འོ་དེ་བདེན་བཞི་གི་སྐོར་དེ་གཙོ་བོ་གདུལ་བྱ་ཐེག་པ་དམན་པར་གསུངས་བཞག་ཡོད་པའི་གི་བདེན་བཞི་སྐོར་ནང་བཞག་པ་ནི་དང་པོ། སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་དེ་ཤེས་དགོས་ལ། ང་ཅག་སྡུག་བསྔལ་ལུས་ཀྱི་སྡུག་བསྔལ་འོང་ཤེས་ཡིན་ག་གཟུགས་ན་ཤེས་ནའུ་ཚ་འོང་ཤེས་གཟུགས། དེ་སེམས་ནང་བཞག་ང་ཅག་མ་སྐྱིད་པོ་ཡིན་ག་ལ། སྐྱིད་སྡུག་སྐྱིད་པོ་ཅིག་འོང་ཤེས། ལུས་ཀྱི་སྡུག་བསྔལ་སེམས་ཀྱི་ཨེ་ལས་དེ་ང་ཅག་སྡུག་བསྔལ་ལ་སྡུག་བསྔལ་དེ་གང་པོ་ལབ་སྟེ་སྡུག་བསྔལ་ལ་སྡུག་བསྔལ་ལབ་སྟེ་ངོ་ཤེས་དགོས། སྡུག་བསྔལ་ལ་སྡུག་བསྔལ་ངོ་ཤེས་ནས་ཕན་ཐོགས་ག་ནི་ཡོད་ཟེར་བ་ཅིག་ནི། དེ་སྡུག་བསྔལ་དེ་ག་ན་ལས་འོང་པོ་འོ་འདི་གི་རྒྱུ་ཡིན་ག་ལ། འོ་འདི་གི་རྒྱུ་དེ་གང་པོ་ཟེར་ནས། ཀུན་འབྱུང་ལབ་དེ་བས་ཀུན་ལབ་པ་ཅིག་ན་ཐམས་ཅད་ཐམས་ཅད་འོང་ཤེས་དེ། སྡུག་བསྔལ་ང་ཅག་ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་ཐམས་ཅད་འོང་ཤེས་དེ་ཀུན་འབྱུང་བས་གསུངས་ཤེས། ད་ཀུན་འབྱུང་ནང་བཞག་ང་ཅག་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ལབ་དེ་གཉིས་ཡོད་མཁན། དེ་འོ་ན་ལས་འགོག་པ་ཐོབ་པར་བྱ། འགོག་པ་དེ་ང་ཅག་ཐོབ་དགོས་ཤེས་ཟེར་མྱང་འདས་འགོག་པ་ལ། འགོག་ལབ་པ་དེ་ནི་སྡུག་བསྔལ་ཐམས་ཅད་ཉེ་བར་ཞི་བ་ལབ་སྟེ་སྡུག་བསྔལ་ཐམས་ཅད་མེད་བཟོ་ཞིག་གི་འགོག་པ་ཡིན་ག་ལ། དགྲ་བཅོམ་པའི་གོ་འཕང་། འོ་དེ་ཡང་ལམ་ཡིན་ག་ལ། ད་ལམ་ལྔ་ལབ་དེ་ཡོད་མཁན་པའི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ། ལམ་རིམ་པ་བཞིན་དུ་ཉམས་ལེན་བྱ་དེ་གི་ད་འོ་དེ་ག་མི་ཟེར་འགོག་པ་ཐོབ་དགོས་ཤེས། འགོག་པ་སྡུག་བསྔལ་ཐམས་ཅད་འགོག་ཤེས་མེད་བཟོ་ཞིག་གི་འགོག་པ་མྱང་འདས་འོ་དེ་ཐོབ་དགོས་གསུངས་བཞག་ཡོད། དེ་འོ་དེ་བྱ་དེ་བདེན་བཞི་གི་རྣམ་གཞག་དེ་གསུངས་བཞག་ཡོད། རྗེ་བཙུན་མི་ལ་གིས་གང་གསུངས་བཞག་ཡོད་ཟེར་ན། དོན་དམ་བདེན་པའི་དབང་དུ་ནི། གེགས་ལས་སངས་རྒྱས་གཉིས་ཀྱང་མེད། སྒོམ་པ་པོ་མེད་བསྒོམ་བྱ་མེད། བགྲོད་བྱ་ས་དང་ལམ་ཡང་མེད། འབྲས་བུ་སྐུ་དང་ཡེ་ཤེས་མེད་གསུངས་བཞག་ཡོད། ད་དོན་དམ་བདེན་པོ་ད་ཅི་གསུངས་པོ་དེ་དོན་དམ་རང་བཞིན་གྱི་གནས་ལུགས་ལ་དོན་དམ་པའི་དབང་དུ་བྱས་ན་ གེགས་ལབ་དེ་ང་ལ་སྤང་ཁ་གི་ང་ཅག་གེགས་བར་ཆད་ལབ་མཁན་མེད་ལ། དགོངས་པ། དོན་དག་དེ་གེགས་ལས་སངས་རྒྱས་ཀྱི་སངས་རྒྱས་ལབ་མཁན། སྒོམ་པ་པོ་སྒོམ་མཁན་སྒོམ་བྱ་ས་ལམ་ལབ་དེ་གང་ཡང་མེད་ཀྱི། ཨོ་འདི་ལ་དེ་ནི་འབྲས་བུ་མེད། ཀུན་རྫོབ་བདེན་པའི་ཀུན་རྫོབ་བདེན་པའི་དབང་དུ་ནི་ཐམས་ཅད་ཡོད་ཅེས་ཐུབ་པས་གསུངས། ད་ཐ་སྙད་ཀུན་རྫོབ་ལབ་ས་ཨོ་དེ་ན་ང་ཅག་སྒོམ་རྒྱབ། སྒོམ་རྒྱབ་མཁན་ཡིན་ག་ལ་སྒོམ་ལབ་ཀྱི་ཁམས་པའི་ཨོ་དེ་ལ་དེ་ནི་ས་ལམ་རིམ་པ་བཞིན་དུ་བགྲོད་ཤེས་ཡོད་མཁན་པའི་ས་10་ཡིན་ག་ལམ་ལྔ་ལབ་ཀྱི་ཡོད་མཁན་པའི། དེ་ཨོ་དེ་རིམ་པ་བཞིན་དུ་འགྲོ་དུས་ཀྱི་འབྲས་བུ་ཐོབ་ཤེས་ཡོད་མཁན་ཨོ་དེ་ཐམས་ཅད་ཀུན་རྫོབ་ཀྱི་ནི། ཨོ་དེ་བས་དེ་འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ་ལབ་དེ་གསུངས་བྱ་ཡིན། འགྲོ་བ་སེམས་ཅན་གྱི་དོན་ལ་ཐ་སྙད་ཀུན་རྫོབ་ཏུ་བྱང་ཆུབ་སེམས་དཔའ་དེ་ཚོ་རང་དོན་རང་གི་དོན་དག་ཕར་བཞག་སྟེ་གི་མཐའ་གཅིག་ཏུ་ཡིན་ན་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཤེས་ཀྱི་ཡོད་པ་བས་གསུངས། འགྲོ་བའི་དོན་ལ་ད་སེམས་ཅན་ཐམས་ཅད་ལ་ཕན་ཐོགས་སྒྲུབ་ཤེས། ད་ག་མེད་ཟེར་ན་ད་དོ། སངས་རྒྱས་བྱོན་བཞག་སྟེ་གི་སངས་རྒྱས་བྱོན་དེ་གཅིག་པུ་མི་འགྲིག་གི་མེད། སངས་རྒྱས་ཀྱི་ཆོས་མ་བསྐོར་བ་བྱས་ནས་ང་ཅག་ད་དོ་ཆོས་ཐོས་བསམ་སྒོམ་ཤེས་མི་ཐོབ་ཡིན་ག་ཨོ་དེ་སངས་རྒྱས་ཀྱི་བྱོན་དེ་གཅིག་ཏུ་མ་ཡིན་པ་ད་དོ་སོང་སྟེ་ད་དོ་སངས་རྒྱས་ཤཱཀྱ་ཐུབ་པ་རྣམ་འདྲེན་བཞི་པོ་བས། ད་སངས་རྒྱས་སྟོང་རྩ་གཉིས་ཅིག་ད་ཨོ་དེ་བྱོན་ཤེས་པས་ད་ཨོ་དེ་ཕྱ་དེ། ད་དོ་རྣམ་འདྲེན་བཞི་པོ་ཡིན་ག་ལ་ད་ཁོང་གི་ཆོས་འཁོར་མ་བསྐོར་བ་བྱས་ནས་ང་ཅག་ཉམས་སུ་བླང་བྱ་ག་རེ་མེད། ཨོ་དེ་བས་དེ་སངས་རྒྱས་བྱོན་ད་འགྲོ་བ་སེམས་ཅན་ལ་བྱམས་སྙིང་རྗེ་གི་ཐོག་ལས་ཆོས་བསྟན། ཨོ་དེ་སེམས་ཅན་ཐམས་ཅད་ཀྱི་ཐོས་བསམ་སྒོམ་གསུམ་བྱས་ཏེ་ཉམས་ལེན་བྱས་ཏེ་སྡུག་བསྔལ་ཐམས་ཅད་མེད་པར་བཟོ་ཤེས་ཡོད་པ། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ། བླ་མ་མཆོག་དང་སྤྱན་རས་གཟིགས་གང་ལ་ཟེར། དེ་འོ་ན་ལས་རང་གི་བླ་མ་དང་སྤྱན་རས་གཟིགས་དང་གཉིས་སུ་མེད་པའི་གཉིས་སུ་མེད་ལབ་པ་ཅིག་ནི་ཁྱད་མཐའ་མེད་པ་རང་སོ་མེད་པ་གི་རྩ་བའི་བླ་མ་ལ་རྟག་ཏུ་སྒོ་གསུམ་གྱིས་པའི་སྐྱབས་སུ་མཆི་གསུངས་པ། རྟག་ཏུ་ལབ་པ་ཅིག་ནི་ང་ཅག་བར་བར་ན་ཕྱག་ཕུལ་ཤེས། བར་བར་ན་ཕྱག་མི་འཚལ་ཤེས། རེས་འགའ་ཕྱག་ཕུལ་ཤེས། རེས་འགའ་ཕྱག་མི་ཨོ་དེ་མེད། རྟག་ཏུ་ལབ་པ་ཅིག་ནི་ཨ་སྟོང་ཆ་མེད། གལ་སྲིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་སོང་། སངས་རྒྱས་གོ་འཕང་མ་ཐོབ་སོང་དེ་ཨོ་དེ་ག་མེད་ཟེར་ན། རང་སྤྱན་རས་གཟིགས་དང་གཉིས་སུ་མེད་པའི་ག་མེད་ཟེར་ན། བླ་མ་ལ་རྟག་ཏུ་ལུས་ངག་ཡིད་གསུམ་གྱི་སྒོ་ལས་ལུས་ཀྱི་སྒོ་ནས་ཕྱག་འཚལ་བ། ངག་གི་སྒོ་ནས་བླ་མ་ལ་གསོལ་བ་དང་ཡིད་ཀྱི་ཐོག་ནས་དད་པ་དང་དང་བ་ཡིད་ཆེས་བྱས་ཏེ་གི་ང་ཅག་ཕྱག་འཚལ་དགོས་ལབ་དེ་གསུངས་བཞག་ཡིན། ད་འོ་དེ་མཆོད་པར་བརྗོད་པ་བོད་སྐད་ནང་བཞིན་མཆོད་པར་བརྗོད་པ་དེ་འོ་དེ་བས།